རེད། ད་དེ་འདྲའི་བྱས་ནས་ང་རང་ཚོ་ཅིག་ལོ་ཡར་སླེབས་ཡོང་དུས་ཙ་ནས་ལོ་20 རྩ་གྲངས་སླེབས། ད་ངའི་སྤུ་གུ་དེ་རང་མགོ་ཐོན་པ་ཡིན་ཟེར་ཕ་མས་བཤད་ཀྱི་ཡོད་རེད། ཨ་ནི་སོ་སོ་རང་མགོ་ཐོན་པ་རེད་ཅེས་བརྩི་ཁག་བྱེད་ཀྱི་ཡོད་རེད་བ། རེད། དེ་ཡིན་ན་ཡང་ང་རང་ཚོ་དངོས་གནས་ཀྱི་རང་མགོ་ཐོན་པ་ཟེར་མཁན་ཅིག་ཆགས་པ་དེ་ལ་ད་ག་རེ་རེད་ཟེར་ན། དངོས་འབྲེལ་གྱི་ང་རང་ཚོ་སེམས་དེ་ལ་ཡང་འགྱུར་ལྡོག་ཆེན་པོ་ཞིག་འགྲོ་དགོས་ཀྱི་ཡོད་རེད། རེད་བ། ད་དཔེར་ན་སངས་རྒྱས་ཟེར་མཁན་དེ་སངས་རྒྱས་ནས་ད་རང་མགོ་ཐོན་པ་རེད་བ། ད་སངས་མ་རྒྱས་བར་དུ་ང་རང་ཚོ་སུ་གཅིག་རང་མགོ་ཐོན་ཡོད་མ་རེད། ད་ང་ཚོ་ད་དུང་དཀའ་ངལ་གྱི་ནང་ལ་བསྡད་ཡོད་རེད། འཁོར་བ་འདིའི་ནང་ལ་ཡོད་པའི་གཞུག་གུ་དེ་སུ་དང་སུ་ཡིན་ནའི་རང་བཞིན་སུ་ཡིན་ནའི་དཀའ་ངལ་ནང་ལ་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་རང་མགོ་ཐོན་ཡོད་མ་རེད། རང་མགོ་མ་ཐོན་པ་ཡིན་དུས་ཙ་ནས་ག་རེ་ཟེར་ན། ཐམས་ཅད་གཅིག་གིས་གཅིག་ལ་བརྟེན་བསྡད་པ་ཤ་སྟག་རེད། རེད་བ། ད་ལྟ་དཔེར་ན་ཁྱེད་རང་ཚོ་སློབ་གྲྭ་ལ་མ་ཕེབས་བར་དུ་ཕ་མ་གཉིས་ཀྱིས་གསོ་སྐྱོང་བྱས་པ་རེད། སྤུན་ཀྱག་དེ་འདྲས་ཀྱིས་རོགས་བྱེད་ཀྱི་ཡོད་ཀྱི་རེད། དེ་འདྲས་ལ་བརྟེན་ནས་ཡར་གསོ་ཡོད་རེད། སློབ་གྲྭ་ལ་ཕེབས་ཚར་བའི་གཞུག་གུ་དེ་ལས་ཕ་གི་སློབ་གྲྭའི་དགེ་རྒན་གྱིས་མར་སློབ་སྟོན་གནང་གི་ཡོད་རེད། ཡི་གེ་བསླབ་ཀྱི་ཡོད་རེད། ད་ག་ནང་བཞིན་སློབ་གྲྭའི་འཛིན་སྐྱོང་ཁག་གིས་དེ་ཚོ་ཁྱེད་རང་ཚོ་བསྡད་ས་དེ་ཁང་པ་རེད། བཀོད་སྒྲིག་རེད། དེ་ག་ཐམས་ཅད་གནང་གི་ཡོད་རེད། ཞལ་ལག་བཟོ་མཁན་མ་བྱན་གྱིས་ཉིན་ལྟར་རེ་བཞིན་ཨེ་ནི་དུས་ཚོད་གསུམ་གསུམ་ལ་ཁྱེད་རང་ཚོ་ལ་ཁ་ལག་བཟོས་ནས་ཞལ་ལག་ཕུལ་གྱི་ཡོད་རེད། ད་ག་ནང་བཞིན་ང་རང་ཚོ་དུག་ལོག་འདི་ལ་ཆ་མཚོན་ནས་བཤད་པ་ཡིན་ན། འདི་བཟོ་པ་མང་པོའི་ལས་ཀ་བྱས། བཟོ་གྲྭ་མང་པོའི་ནང་ལ་བརྒྱུད་ནས་མི་མང་པོའི་ལས་ཀ་བརྒྱུད་ནས་ཡོང་གི་ཡོད་རེད་བ། བྱས་ཙང་ང་རང་ཚོ་ཐམས་ཅད་རང་ཚུགས་སུ་ཐུབ་པའི་དངོས་པོ་ཅིག་ཡོད་མ་རེད། ཐམས་ཅད་ཆོས་ཐམས་ཅད་རྟེན་འབྲེལ་ཡིན་གསུང་ཡ་དེ་གཅིག་གིས་གཅིག་ལ་བརྟེན་བསྡད་པ་ཤ་སྟག་རེད། རེད་བ། འོ་བྱས་ཙང་རྟེན་འབྲེལ་ཟེར་མཁན་དེ་འཛོམས་པ་ཡིན་དུས། དེ་ནི་ང་རང་ཚོ་དཔེར་ན་ཡུལ་ལུང་ཡར་རྒྱས་གཏང་དགོས་ཀྱི་ཡོད་ནའི་དེ་ཡང་རྟེན་འབྲེལ་གཅིག་ལ་བརྟེན་དགོས་ཀྱི་ཡོད་རེད། སྒང་ལ་འགོ་ཁྲིད་མཁན་གྱི་འགོ་ཁྲིད་ཡག་པོ་ཅིག་དགོས་ཀྱི་ཡོད་རེད། འོག་ལ་ལས་ཀ་བྱེད་མཁན་གྱི་ལས་བྱེད་པ་ཡག་པོ་དགོས་ཀྱི་ཡོད་རེད། ད་ག་ནང་བཞིན་གཤམ་གྱི་མང་ཚོགས་དེ་གའི་སེམས་ཤུགས་ཡོད་པ་ཅིག་དགོས་ཀྱི་ཡོད་རེད། དེ་འདྲའི་གི་རྒྱུ་རྐྱེན་ཐམས་ཅད་འཛོམས་སོང་ན་ཡུལ་ལུང་དེ་ཡར་རྒྱས་བཏང་ཐུབ་ཀྱི་རེད་བ། དེ་མིན་པ་ཅིག་གིས་དེ་གའི་ཐམས་ཅད་ཁ་ཐོར་ཁུ་ཐོར་ལ་བསྡད་བསྡད་པ་ཡིན་ན་ཡོང་ཐབས་མི་འདུག་ག། བྱེད་དུས་ཙ་ནས་ང་ཚོ་ཆོས་ཐམས་ཅད་རྟེན་འབྲེལ་ཡིན་པ་ཅིག་ཤེས་དགོས་རེད། རེད་བ། དེ་ཡིན་དུས་ང་རང་ཚོ་རང་གི་མི་ཚེ་ཉིན་རེའི་འཚོ་བའི་ནང་ནས་ང་ཚོ་འདུག་སེ་བལྟས་ན། དེ་རིང་ང་རང་ཚོ་འདིར་བསྡད་པ་འདི་ད་ང་ཚོ་མི་20 རྩ་གྲངས་ཤིག་འདུག་ག། མི་20 རྩ་གྲངས་འདུག་སྟེ། ང་ཚོའི་འཚོ་བའི་ཡོང་ཁུངས་དེ་དང་ང་ཚོའི་འཚོ་བ་སྐྱེལ་སྟངས་ཀྱི་གནས་ཚུལ་དེ་ལ་བལྟས་པ་ཡིན་ན། ང་ཚོའི་འཚོ་བ་འདི་དང་ཟུང་འབྲེལ་བྱས་བསྡད་པ་ད་འཛམ་བུ་གླིང་གི་མི་ཕལ་ཆེར་འགྲོ་བ་ཡིན་གྱི་རེད། ད་དུང་ཕྱུར་60 70ད་དེ་འདྲ་ཐམས་ཅད་ད་ང་རང་ཚོའི་འཚོ་བ་དང་འབྲེལ་བ་ཆགས་བསྡད་ཡོད་རེད་བ། རེད་བ། དེ་ཡིན་དུས་དེང་སང་དེ་འདྲ་ཡིན་དུས་ཙང་ནས། དེ་ནི་ང་རང་ཚོ་ཐམས་ཅད་གཅིག་གིས་གཅིག་ལ་བརྟེན་བསྡད་པ་ཡིན་དུས་ཙང་ནས། དེའི་ཐོག་ནས་ང་རང་ཚོ་ཐམས་ཅད་རང་གཅིག་པུ་གཅིག་རེད་བསམ་པའི་བསམ་བློ་གཏང་རྒྱུ་ཡོད་མ་རེད། བྱས་ཙང་མི་གཞན་ལ་བརྟེན་དགོས་ཀྱི་ཡོད་པ་ཤེས་ན། ཨ་ནི་གཞི་ངས་ཁྱེད་རང་ལ་ཕན་ཐོགས་ཀྱི་ཡོད་རེད་ལ། ཁྱེད་རང་ང་ལ་ཚུར་ཕན་ཐོགས་ཀྱི་ཡོད་རེད། རེད་བ། བྱས་ཙང་རྗེ་བཙུན་མི་ལ་རས་པས་གསུངས་ཡོད་རེད། ཕུ་སྒྲུབ་པ་བརྒྱབ་པའི་རྣལ་འབྱོར་དང་། མདའ་འཚོ་བ་སྦྱོར་བའི་ཡོན་བདག་གཉིས། བཟང་གཉེན་པོར་སྐྱེས་པའི་རྟེན་འབྲེལ་ཡིན། རྟེན་འབྲེལ་གྱི་སྙིང་པོ་བསྔོ་བ་ཡིན་གསུངས་ཡོད་རེད། དཔེར་ན་ང་ཚོ་མཚམས་པ་རི་ཁྲོད་པ་ལ་ཕྱིན་ནས་ཡི་གེ་མཚམས་ལ་བསྡད་ནས་རི་ཁྲོད་བསྡད་ནས་སོ་སོ་གཅིག་པུ་བསྡད་ཡོད་རེད་དེ། མཚམས་པ་རི་ཁྲོད་ཡི་གེ་རི་ལ་བསྡད་ཐུབ་པ་དེ་སུས་བཟོས་པ་རེད། མདའ་ལ་འཚོ་བ་སྦྱར་མཁན་གྱི་སྦྱིན་བདག་དེ་གའི་ཐུགས་རྗེ་བཀའ་དྲིན་རེད། དེ་གའི་གི་རྩམ་པ་ཅིག་རྒྱས་རེད་བ། ཟ་ཡག་ཅིག་མ་སྤྲད་ན་མཚམས་པ་ཡི་གེ་བཞུགས་ཐུབ་ཡ་མེད་པ་རེད་བ། ཨོ་ད་ག་ནང་བཞིན་མཚམས་པ་ཚོ་ཡི་གེ་བསྡད་ནས་སྦྱིན་བདག་ཚོ་ལ་ཅིག་བལྟས་ཚེ། ཁོང་གིས་འདི་བྱས་པ་འདི་ཁོ་ཆུད་ཟོས་གང་ཕྱིན་ཡོད་མ་རེད། ཁོ་རང་བསོད་ནམས་ཅིག་བསགས་ཡོང་གི་ཡོད་རེད། བསོད་ནམས་ཅིག་བསགས་ཡོང་དུས་ཙང་ནས་སྦྱིན་བདག་དེ་ལ་ཕན་བསྡད་ཀྱི་ཡོད་རེད། ཁོ་རང་ཅིག་བྱ་བ་ལམ་འགྲོ་ཡག་ལ་ཕན་གྱི་ཡོད་རེད། བྱས་ཙང་མཚམས་པ་ཚོ་བསྔོ་བ་སྨོན་ལམ་ཅིག་བྱེད་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་དཔེར་ན་ང་རང་ཚོ་སྦྱིན་བདག་དང་མཆོད་པའི་བར་དུ་ལ་རྗེ་བཙུན་མི་ལས་གསུངས་པ་ནང་བཞིན་འབྲེལ་བ་འདུག་བ། དེ་ནང་བཞིན་ང་རང་ཚོ་སྤྱི་ཚོགས་ཟེར་མཁན་དེ་ཐམས་ཅད་གཅིག་ལ་གཅིག་ལ་བརྟེན་བསྡད་པ་རེད་མ་གཏོགས་གཅིག་གིས་དེ་གས་ཡོད་མ་རེད། དེ་དུས་ཙང་ནས་སྤྱི་ཚོགས་གཅིག་ལ་བརྟེན་བསྡད་པ་དེ་ཧ་གོ་དུས་ཙང་ནས་ཕན་ཚུན་གཅིག་གིས་གཅིག་གི་ད་སེམས་ཁུར་གནང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བ། སེམས་ཁུར་བྱེད་ཡ་དེ་གལ་ཆེན་པོ་རེད།